ཡི་ཟེར་ལེ་ཡུ་ཤེ་ཡུ། ཧུ་སྐྱིད་པོ་ཟེར་ལེ་ཁེབ་ཤེ་ཡུ། ད་འདུག་སེ་བཤད་པ་ཡིན་ན་འགྲིག་གི་ཡོད་རེད། བོད་ལ་གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་ལ་གཞིས་ཀ་རྩེ་ལ་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱི་གཙང་བཀྲ་ཤིས་ལྷུན་པོ་བཞེངས་དུས་ལ་དྭགས་ལ་སྟོད་ཤེས་རབ་བཟང་པོ་ཡིས། བོད་དགའ་ལྡན་དགོན་པ་ནས་ཕེབས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སློབ་མ་དགེ་ཕྲུག་སྟོད་ཤེས་རབ་བཟང་པོ་ཡིས་ཁྲིག་སེ་དགོན་པ་བཞེངས་ཏེ་ཡོད་རེད། ཁྲི་ཟུར་དགོན་པ་འགྲོ་སའི་ལམ་ཁ་ཕྱི་ནང་ནས་བྱས། ཨ་མ་ལགས་ཀྱི་བཀྲ་ཤིས་བདེ་ལེགས། ད་དེ་གནམ་གཤིས་ཡོད་ཚ་བོ་དེ་ཉི་མ་བཏང་ཅི་ལ་ད། ཁྲིག་སེ་དགོན་པ་ནང་ལ་དེ་རིང་མཇལ་ཁ་སླེབས་བསྡད་ཡོད། དེ་ག་འདི་ནས་ཟ་ཁང་དང་ཚོང་ཁང་འོ་དེ་བྱས་བཏང་ཟེར་ནས་ཡང་ནང་ལ་ཡང་ཕྱིན་མཇལ་འགྲོ་གི་ཡོད། ཕྱི་ལོགས་ནས་རྣམ་པ་འདི་རེད་ཤི། ད་དེ་གི་དགོན་པ་གི་འཛུགས་སྐྲུན་བྱེད་ཡ་ཤོར་བ་དེ་གི་རྣམ་པ་དེ་བོད་ཀྱི་ད་ལྟ་པོ་ཏ་ལ་ཤོར་བ་དེ་གི་རྣམ་པ་དེ་ནས་འཛུགས་སྐྲུན་བྱེད་རྒྱུ་ཅི་རེད། འདི་ལ་ཤི་དོ། ཕྱི་ལོགས་ནས་རྣམ་པ་དེ་འདྲའི་རེད་ཤི། དེ་པོ་ཏ་ལ་རྣམ་པ་འདྲ་ཅིག་ཅི་ཙི་ད་མི་འདུག་ཡིན་ན་དེ་མཐོང་པོ་འགྲོ་ཤི། ཕྱི་ལོགས་ནས་ལ་དྭགས་རྣམ་པ་དེ་འདྲ་རེད་ཤག་ཆེ། འདི་ནས་ཡང་དགོན་པ་ལ་ཡང་མཇལ་ཁ་འགྲོ་གི་ཡོད། ཁྲིག་སེ་དགོན་པ་སློབ་གྲྭ་འདི་རེད་ཤག་གང་ལ་ཡང་། ད་དེ་ཡང་ཨོ་ཙི་རི་གང་ལས་ས་དེ་དགོན་པ་གི་འདི་འདི་ལ་ད་དེ། ད་འདི་དགོན་པ་གི་ཨོ་ཙི་གང་ལ་ལས་ས་ད་དེ་བ་གི་ཝོ་ལི་ཡ་ལ། དགོན་པ་འདི་ཐོག་ལ་ལྟ་ན་རེ་བ་ཞིག་བྱས་ཡོད་རེད། ཐོག་ཁ་དེ་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་གཞལ་ཡས་ཁང་ཡོད་རེད། མཎྜལ་ལ་ཡོད། དཀྱིལ་འཁོར་གྱི་གཞལ་ཡས་ཁང་སོགས་ལྟ་ལ་བཞག་ཡོད་ཟེར་རེད། འདི་ན་ཅི་འདྲ་ཁྲིད་ས་མ་རེད། ཨ་ལེ། འདི་སོགས། ཨ་ལེ་འདི་དཀྱིལ་འཁོར་གྱི། འདི་གསང་བ་འདུས་པའི་དཀྱིལ་འཁོར། དཀྱིལ་འཁོར་གྱི་ལྷ་ཡི་ཕོ་བྲང་རེད་བ། ད་ལྷ་ཡི་ཞིང་ཁམས། ཞིང་ཁམས་ནང་ལ་གཞལ་ཡས་ཁང་ཟེར་ལྷ་ཡི་ཁང་པ་འདུག་ཨ། ཁང་པ་འདི་ནང་བཞིན་བཞག་ཡོད་ཟེར་གོ་འགྲིག་ཟེར། འདི་ཚོ་ལ། འདི་ནང་ལ་ཀ་བ་རེ་རེ་ཡིན་ན་རེད། ས་ཆ་ཆེ་ཆུང་གང་ག་ང་རང་ཚོའི་འདོད་པ་ནང་བཞིན་མེད་པ་ཅིག་དཔེ་ཆ་ནང་ལ། འདི་ནང་བཞིན་གྱི་འདུ་ཁང་ལ་དྭགས་ལ་གཉིས་མ་གཏོགས་ཡོད་མ་རེད་ཟེར། གཅིག་དེ་ཨལ་ཅི་དགོན་པ་དེ་ལོ་ཙཱ་བ་རིན་ཆེན་བཟང་པོས་དུས་རབས་དགུ་པ་ལ་སངས་རྒྱས་ནང་པ་ནང་བཞིན་དཀྱིལ་འཁོར་གཞལ་ཡས་ཁང་སོགས་ལྟ་ལ་བཞག་པ་རེད། ཁྲིག་སེ་དེ་ཨ་ནི་བླ་མ་སྟོད་ཤེས་རབ་བཟང་པོ་ཁྲིག་སེ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་གིས་1430་ལོ་ལ་བཞེངས་པ་རེད། ཁོང་བོད་དགའ་ལྡན་དགོན་པ་ནས་ཕེབས་པ་རེད། ལ་དྭགས་ཀྱི་དགོན་པ་དང་པོ་དེ་རེད་ཁྲིག་སེ་དེ། འདི་ནང་ལ་རྒྱུན་དུ་རྒྱུན་ཚོགས་ཚོགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་ཞབས་བཅགས་པ་རེད། 1980་ནས་བྱས་ནས་ཏོག་དབྱིབས་ན་ཚ་གི་ངེས་པར་དུ་ལོ་ལྟར་རེ་བཞིན་ཐེངས་རེ་རེ་ཕེབས་རེད། ཏོག་དབྱིབས་ཀྱི་རྗེས་ལ་རྒྱལ་བ་རིན་པོ་ཆེ་ཕེབས་མ་སོང་། ལ་དྭགས་ལ་ཕེབས་རེད། དེ་རྗེས་ལ་ཁྲིག་སེ་ཐེངས་གཉིས་ཕེབས་རེད། སྒང་ལ་འདི་ལ་ཕེབས་ཡོད་མ་རེད། འོག་ལ་ཕ་ཆུ་ནང་རེད། འོ་ད་འདི་འདྲ་ཟེར་རེད། ཡུལ་དུ་འདི་ལ་རྒྱུན་ཚོགས་ཚོགས་ཀྱི་ཡོད་རེད། ལྡེབས་རིས་འདི་ཚོ་ཚང་མ་གནའ་སྔ་མོ་ཚིག་ད་འདུག་སེ་བཤད་པ་ཡིན་ན་འགྲིག་གི་ཡོད་རེད། བོད་ལ་གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་ལ་གཞིས་ཀ་རྩེ་ལ་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱི་གཙང་བཀྲ་ཤིས་ལྷུན་པོ་བཞེངས་དུས་ལ་དྭགས་ལ་སྟོད་ཤེས་རབ་བཟང་པོ་ཡིས། བོད་དགའ་ལྡན་དགོན་པ་ནས་ཕེབས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སློབ་མ་དགེ་ཕྲུག་སྟོད་ཤེས་རབ་བཟང་པོ་ཡིས་ཁྲིག་སེ་དགོན་པ་བཞེངས་ཏེ་ཡོད་རེད། དེ་འདྲའི་རྙིང་པ་རེད་དེ། ཨ་ནི་ཐོག་འདི་ཚོ་ལ་ལྟ་བ་ཡིན་ན་གདུང་མ་རེ་རེ་དང་། ཀ་བ་རེ་རེ་ཡང་དེ་ཁོ་རང་དཀྱིལ་འཁོར་གྱི་གཞལ་ཡས་ཁང་ལྷ་ཡི་ཕོ་བྲང་ནང་བཞིན་བཞེངས་ཡོད་སྲིད་པ་རེད། ཁོ་ཡག་པོ་མཛེས་པོ་སྙིང་རྗེ་པོ་ཡོད་ན་མེད་ན་རྙིང་པ་ཤོས་ཅིག་དང་དཔེ་ཆ་དང་གསུང་རབ་དང་མཐུན་པའི་ལྷ་ཁང་རེད། འོ་དེ་འདྲས་ཟེར་རེད། ཐུགས་རྗེ་གནང་། དགོན་པ་དེ་སྤྱི་ཡོངས་ནི་རྩེ་ཕོ་བྲང་འདྲ་བོ་ཡོད་སྲིད་པ་རེད། ད་ནི་དགོན་པ་དེ་ ནང་ལ་ད་ལྟ་གྲྭ་པ་75ཙམ་ཡོད་རེད། ལྷོ་ཕྱོགས་ཨ་ནི་མོན་གུར་ལ་འབྲས་སྤུངས་ལ་ཁྲིག་སེ་དགོན་པའི་གྲྭ་པ་མང་པོ་ཡོད་རེད། 60 70ཙམ་ཡོད་རེད། བདེ་ལེགས་ཀུན་དགའ་སེ་ར་ལ་ཡང་60 70ཙམ་ཡོད་རེད། བཀྲ་ཤིས་ལྷུན་པོ་ལ་ཡོད་རེད། གྲྭ་པ་མང་པོ་ཡོད་རེད་ཟེར་ད། ད་ནི་འདི་ཁྲིག་སེ་དགོན་པ་འདི་གཡོན་ངོས་ཕྱོགས་འདི་ལ་རི་བོ་ཀ་ར་ཀོ་རམ་གྱི་རིའི་ཕྲེང་བ་འདི་དང་། གཡས་ངོས་ཕྱོགས་འདི་ལ་རི་བོ་ཧི་མ་ལའི་རིའི་ཕྲེང་བ་འདི་དཀྱིལ་མ་འདི་ལ་ཁྲིག་སེ་དགོན་པ་ཆགས་བསྡད་ཡོད་རེད། ཨ་ནི་འཁྲིས་འདི་ནི་ཁྲིག་སེ་དགོན་པའི་འཁྲིས་འདི་ནི་བོད་ནས་ཡོང་བའི་སེང་གེ་གཙང་པོ་ཨེ་འདྲ་ཞི་བ་འདི་འདུག་འགྲོ་གི་ཡོད་རེད། དེ་ནི་མར་འོག་ལ་པ་ཀི་སི་ཐན་ངོས་ཕྱོགས་ལ་འགྲོ་གི་ཡོད་རེད། ཨ་ནི་ད་གནའ་སྔ་མོ་ཚེ་སྔ་མོ་ཡིན་ན་ད་ཁྲིག་སེ་དགོན་པའི་གྲྭ་པ་འདི་ཚོ་ཚང་མ་བོད་ལ་སློབ་སྦྱོང་བྱེད་པར་འགྲོ་གི་ཡོད་རེད། འབྲས་སྤུངས། སེ་ར། དགའ་ལྡན། བཀྲ་ཤིས་ལྷུན་པོ་འདི་ཚོ་ལ། ད་དུས་དེང་སང་ཡིན་ན་ཕ་གི་འདེམས་ཤོག་ཕ་གི་ནས་ད་ས་མཚམས་ཁག་ཅིག་ཡོད་མེད་པ་ཡིན་ཙང་འགྲོ་ཐུབ་ཀྱི་ཡོད་མ་རེད། ལྷོ་ཕྱོགས་ཀྱི་གྲྭ་ས་འདི་ཚོ་ལ་འགྲོ་གི་ཡོད་རེད། ཨ་ནི་ཁྲིག་སེ་དགོན་པ་འདི་ལ་དྭགས་ཀྱི་དཀྱིལ་མ་ལ་ཡོད་རེད། ཁྲིག་སེ་དགོན་པ་ནས་ཕྱོགས་བཞི་ཀ་ལ་ཉི་མ་རེ་རེ་མོ་ཊ་ནང་འགྲོ་ན་ལ་དྭགས་རྫོགས་གི་མ་རེད། ཁྲིག་སེ་དགོན་པ་འདི་ལ་དྭགས་ཀྱི་དཀྱིལ་མ་ལ་ཡོད་ཟེར་གི་ཡོད་རེད། ཁྲིག་སེ་དགོན་པ་ལ་དྭགས་ཀྱི་དགོན་པ་དང་པོ་ཡོད་རེད། ཁྲིག་སེ་ཟེར་གི་འདི་ལུང་པ་འདི་ནང་ལ་མཆོད་རྟེན་400ཙམ་ཡོད་རེད། ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་པའི་འདི་འདྲའི་མཆོད་རྟེན་མང་པོ་ཞིག་ལ་དྭགས་ཀྱི་ལུང་པ་སུ་གཅིག་ལ་ཡོད་མ་རེད། གནའ་སྔ་མོ་ནས་ཡིན་ན་རེད། དུས་དེང་སང་ཡིན་ན་རེད། ཁྲིག་སེ་དགོན་པ་ལ་དྭགས་ནང་དུ་དགོན་པ་གལ་ཆེ་ཤོས་དེ་རེད། དམིགས་བསལ་གྱི་གུ་གེ་ཡིག་ཚང་དང་རྒྱལ་བ་རིན་པོ་ཆེ་འོ་ད་འབྲེལ་བ་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་ཞབས་བཅགས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དྭགས་ཕེབས་དུས་རྒྱལ་བ་རིན་པོ་ཆེ་ཕེབས་མ་ཐུབ་པ་ཡིན་ན་ཡང་ཁོང་གི་ཞབས་ཕྱི་དང་སྐུ་འཁོར་དང་སྐུ་སྲུང་དང་གསུང་སྒྱུར་ཚང་མ་ཁྲིག་སེ་དགོན་པ་ཨ་ནི་དང་པོ་གཅིག་དང་གཞུག་གུ་གཅིག་འདུག་འདུག་ནས་ཕེབས་ཀྱི་འདུག་ཁྲིག་སེ་དགོན་པ་ལ་རྒྱུན་ཚོགས་ཡོད་རེད། ཌེ་ལི་མོར་ནིང་པུ་ཇ་ལ་དྭགས་དགོན་པ་སུ་གཅིག་ལ་ཡོད་མ་རེད། ཁྲིག་སེ་དགོན་པ་མ་གཏོགས། ཡ་ཡ་ཐུགས་རྗེ་གནང་། རྟེན་གཙོ་བོ་དེ་ཡོད་རེད། རྒྱལ་བ་བྱམས་པ། རྗེས་སུ། ཨ་ལེ་དེ་འོ་དེ་རྟེན་ཚུར་ཕྱོགས་དེ་ལ་དཔལ་རྡོ་རྗེ་འཇིགས་བྱེད་སྐུ་ཆེན་པོ་ཡོད་རེད། རྗེས་སུ། རྗེས་སུ། འོ་དེ་དཔལ་རྡོ་རྗེ་འཇིགས་བྱེད་སྐུ་ཆེན་པོ་དེ། ད་ལ་དྭགས་དེ་ཚོ་དང་ཞེ་དྲག་མི་མང་པོ་ཡོང་གི་ཡོད་རེད། འོ་དེ་ཡིན་གྱི་རེད་ར། ཐུགས་རྗེ། དགོན་པ། ཁྲིག་སེ་དགོན་པ་གང་ནས་མ་ལྟ་ཡ་དེ་འདྲ་རེད། དེ་ཡོད་ཡིན་མཐོན་པོ་དེ་དགོན་པ་དེ། མི་ཊར་15ཡིན་ན། ཅི་ལ་བསམས། གང་ནས་མ། རྡོ། གང་ག་ནས་མ། ཉིན་ཅི་ལེན་དེ་འདྲ་འདྲ་རེད་ཤི་ད། དཔེ་མཐོན་པོ་འདུག་ད་དེ། ད་དེ་གང་ནས་མི་ལྟ་ར་ནས། ལྷ་ས་དྲན་ཡ་ཤི་བ། འདྲ་རེད་ཤི་ད། པ་ཞི་ཡ་དེ་དཔེ་འདི་ལ་ལྟ་ནས་བྱས་ཡོད་རེད་ས། འདི་བ་ལ་དཀྱིལ་འཁོར་འདུག་ཨ། དཀྱིལ་འཁོར་ལ་ལྟ་ནས་བྱས་ཡོད་རེད་ས།